ད་འཚོ་བ་སྐྱེལ་སྟངས་འདྲ་པོ་དེ་ང་ཚོའི་ལུང་པ་དེ་ནས་མར་དབྱར་ཁ་ཆར་པ་མང་པོ་བྱས། དགུན་ཁ་གངས་མང་པོ་བྱས། ཨ་ནི་གཅིག་གི་སྟོན་ཐོག་ཟེར་མཁན་དེ་འདྲ་ཕལ་ཆེར་ཡོད་མ་རེད། སྐྱེ་གི་ཡོད་མ་རེད། གལ་སྲིད་སྐྱེས་པ་ཡིན་ནའི་མིག་ལེགས་དགོས་པ་མ་རེད། ད་འབྲུ་ཡིན་ན་གྲོ་ཡིན་ན་གང་ག་ཆེན་པོ་ཆགས། ཨ་ནི་གང་ནང་ལོགས་པར་ཆུ་བྱས། ཨ་ནི་སྟོན་ཐོག་ཁོ་རང་འབྲས་བུ་ཟ་ཡ་འདྲ་པོ་དེ་ཞིག་ཁྱོན་ཡོང་དགོས་པ་མ་རེད། ད་གཅིག་གི་ལ་ཕུག་འདྲ་པོ་དེ་འདྲས་ད་དར་གི་ཡོད་རེད། ད་གཞན་དག་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ད་སེམས་ཅན་མང་པོ་ཡོད་རེད། མཛོ་མོ། འབྲི་གཡག་ད་འདི་ཚོ་གིས་ད་གཅིག་གི་ཕྱུར་ར་དང་མར་དང་འདི་ཚོ་ད་ཡུལ་པ་ནང་ལ་ཕར་འབྲུ་བཏབ་ཅིག་བྱེད་སའི་ལུང་པ་ལ་ཕར་བཙོང་། ཕ་ནས་ཚུར་འབྲུ་དང་འདི་ཚོ་ཚུར་ཉོས། འདུག་སེ་འཚོ་བ་སྐྱེལ་བསྡད་མཁན་དེ་འདྲ་རེད་མ་གཏོགས་ཅིག་ཞིང་ཁ་འདེབས་ལས་བྱེད་ཡ་ཡོད་མ་རེད། དེ་རང་རེད། ད་སེམས་ཅན་གྱི་འབྲོག་ལས་ཚོ་འདྲ་པོ་ཅིག་འདི་བྱས་བསྡད་པ། དུས་ཆེན་འདྲ་པོ་ཡོད་ཡོད་རེད། ད་གཅིག་གི་ལུང་པ་འདི་གནས་རི་འདྲ་པོ་བྱས་བྱས་ནས་དེའི་ནང་ལ་གཅིག་གི་དབྱར་ཁ་མེ་ཏོག་མཆོད་པ་ཟེར་མཁན་འདྲ་པོ་དེ་འདྲའི་ཅིག་ཚོགས་བྱས་ནས་དེ་ལ་ཡ་གཅིག་གི་གྲྭ་པ་ཚོ་དེ་འདྲའི་ཤུགས་ཆེན་པོ་ཟེར་ག་ཡོད་མ་རེད། དེ་མི་སྐྱ་ཁོ་རའི་གི་དུས་ཆེན་བརྩི་སྲོལ་འདྲ་པོ་དེ་འདྲའི་ཡོད་རེད། ཡང་དགུན་ཁ་གཅིག་གང་རེད་ཟེར་ད་མི་ངན་ཅིག་རྩ་བཞག་ཡང་དགུན་ཁ་གཅིག་ཚོགས་ཡ་ཡོད་རེད། དམིགས་བསལ་འདྲ་པོ་ཁག་གཉིས་ཡོད་རེད། ད་ལུང་པ་འདི་ལ་ག་རེ་ཡོད་རེད་ཟེར་ན། ད་དེ་ནས་ཕར་གནས་སྐོར་འགྲོ་མཁན་མང་པོ་ཡོད་རེད། གནས་མཇལ་ལ། ཙ་རི་ནང་ལ། དེ་ཚོའི་གི་ད་ཅིག་གི་གནས་ཚང་ཡར་ལ་བཏང་པ་ལ་སོགས་པ་ཅིག་དེ་ནང་བཞིན་ཅིག་གི་དེའི་ཉལ་ཆས་ཡར་ལ་བཏང་པ་ལ་སོགས་པ་དེ་འདྲའི་ཏོག་ཙམ་ཡོང་གི་ཡོད་རེད། ཡོང་འབབ་རེད། དེ་དུས་ཚོད་འདྲ་པོ་དེ་བོད་ཟླ་3་པའི་ཚེས་པ་15་ནས་གནས་སྐོར་ཟེར་མཁན་ཅིག་ཕོ་ཁྱོ་ག་རྐྱང་རྐྱང་ཅིག་འགྲོ་ཡ་ཅིག་ཡོད་རེད། དེ་ཅིག་འགྲོ་གི་རེད། སྐྱེ་དམན་ཁྱོན་ཕྱིན་ཆོག་གི་མ་རེད། ད་དབྱར་ཁ་ཅིག་འགྲོ་གི་རེད། སྤྱི་ཟླ་བོད་ཟླ་4་པའི་ཚེས་པ་15་ནས་8་པའི་ཚེས་པ་15་བར། དེ་ལ་ཁོ་རའི་གནས་ཁོ་རའི་ནང་ལོགས་ལ་ཁྱོ་ག་མ་ཞུས། སྐྱེ་དམན་འགྲོ་ཆོག་གི་མ་རེད། ཡར་དེ་སྒྲོལ་མ་ལགས་ཟེར་མཁན་ཅིག་ཡོད་རེད། དེའི་སྒང་དེར་སླེབས་སོང་ན་སྐྱེ་དམན་དགོན་པ་གང་བདུན་མར་ཕྱིན། ཨ་ནི་སྲས་ཆོས་མ་སྐྱེ་བ་ཕོ་ལུས་ཐོབ་ནས་ཨ་ནི་གནས་དེ་མཇལ་བར་ཤོག་སྨོན་ལམ་རྒྱབ་ཚུར་ལོག་མི་ཤུ་གནས་ཁོ་རའི་ནང་ལ་ཕ་ཁྱོ་ག་མི་ཤུ་སྐྱེ་དམན་རྩ་བ་ནས་འགྲོ་ས་ཡོད་མ་རེད། འགྲོ་ཆོག་གི་ཡོད་མ་རེད། འགྲོ་འགྲོ་ཡོད་མ་རེད། ད་དེ་འདྲའི་གི་ཅིག་དུས་དྲན་འདྲ་པོ་དེ་འདྲ་ཡོད་རེད་ད། གཞན་དག་དམིགས་བསལ་ཞེ་དྲག་ག་ཡོད་མ་རེད། ལུང་པ་ཡི་ཅིག་དེ་ནི་མ་ལུང་ཁུག་འདྲ་པོ་ཅིག་རེད། ལྷོ་པ་ས་མཚམས་ལོག་ཚར་རེད། ད་རྩེད་མོ་ཟེར་ད་དམིགས་བསལ་ག་གེ་ཡོད་མ་རེད། ད་ཅིག་གི་བོད་ལུགས་སྲོལ་ཅིག་ཕོ་གསར་ཚོ་ཅིག་ཨབ་ཐང་རྒྱག་ཡག་འདྲ་པོ། རྡོ་རྒྱག་ཡག་འདྲ་པོ། ཐག་པ་འཐེན་ཡག་འདྲ་པོ། ད་དེ་འདྲའི་ད་བཟོ་འདྲ་པོ་ཏོག་ཙམ་ཡོད་རེད། ཨ་ནི་ད་ག་རེ་ཡོད་རེད་ཟེར་ན། ད་ཅིག་གི་གཞས་ཞབས་བྲོ་འདྲ་པོ་དེ་ཚོ་ལུང་པ་ཁོ་རའི་གི་ལུགས་སྲོལ་གྱི་དར་བསྡད་པ་དེ་མ་གཏོགས། དམིགས་བསལ་དེའི་ནང་ལ་ཅིག་ཡང་གཞས་སྣ་གསར་པ་ཅིག་ཚོ་སྒྲུབ་སྒྲུབ་བྱས་དར་སྲོལ་དེ་འདྲ་ག་ཡོད་མ་རེད། ད་ཁོ་ལུང་པ་ལུང་ཁུག་རེད་པ། ལུང་པ་ཁོ་རའི་ནང་ལོགས་ཅིག་ད་གཞས་ཞབས་བྲོ་སྒྲུབ་དེ་ཚོ་རྒྱབ་བསྡད་དགོས་པ་རེད། དག་པ་རྒྱག་དགོས་པ་རེད། ལོ་གསར་ལ་རྒྱག་དགོས་པ་རེད། ཡང་དེ་ཅིག་དུས་ཆེན་ཁག་ལ་རྒྱབ་བསྡད་དགོས་པ་རེད། ད་རྒྱ་མི་སླེབས་དུས་དེ་ལ་དང་པོ་དང་པོ་ནི་ད་མི་དྲག་ག་དེ་གས་འཇུ་ཡ་དེ་རེད་པ། ཁོ་དེའི་ནང་གི་དཔོན་པོ་གནད་འགག་ཆེ་བ་དེ་གས་འཇུ་བཟུང་བྱས། དེ་གས་དེ་བཙོན་ལ་བཏང་། ཨ་ནི་སྐྱོ་བ་དེ་གས་ཚུར་བསྐོངས། ཨ་ནི་ཁོང་ཚོ་ལ་སློབ་གསོ་སྤྲད། དྲག་ག་དེ་གས་རྩ་མེད་བཟོ་དགོས་རེད། ཁྱེད་རང་ཚོ་ད་ལྟ་བར་དུ་ཡར་རྒྱས་མ་འགྲོ་ཡ་དེ། ཨ་ནི་ཁོང་ཚོས་མར་གཉའ་གནོན་ཞུ་ཞུ་བྱས་མནན་བྱས་བསྡད་བྱས་ནས། ཁྱེད་རང་ཚོ་མགོ་རྒྱག་མ་ཐུབ་རེད། ད་ཀྲུང་གོ་དང་ལེན་ནས་ཁྱེད་རང་ཚོ་ལ་རང་དབང་ཐོབ་པ་རེད། ད་ཁྱེད་རང་ཚོ་ལས་ཀ་བྱེད་དགོས་རེད། ཁོང་ཚོ་བཙོན་བཏང་མཁན་དེ་ཡིན་དེ་ཁྱེད་རང་ཚོ་གཡོག་པོ་བྱེད་དགོས་རེད། ཁྱེད་རང་ཚོ་དྲག་བྱེད་དགོས་རེད། བྱས་ནས་སློབ་གསོ་བཏང་། དེ་འདྲའི་བྱས་ནས་ད་ཟླ་བ་མང་པོ་སློབ་གསོ་བཏང་གི་འདུག་མི་མང་ལ། མི་མང་གང་འཚམ་ཅིག་ཁོས་བཤད་རྒྱུ་དེ་ཐ་མ་ཐོམ་རུབ་ཅིག་རེད་བསམ་བསམ་རུབ་ཅིག་དྲན་གྱི་ཡོད་ས་རེད་པ། དེ་འདྲའི་ཅིག་ལས་ཨ་ནི་མི་དྲག་ག་དེ་ཡི་ཚུར་འཛུལ། ཨ་ནི་པུས་མོ་ཚུར་ལག་པ་རྒྱབ་ལ་བསྡམས། འཐབ་འཛིང་བཏང་བཅུག་ད། གཏོང་བཅུག་ཨ་ནི་སྔས་མའི་ལོ་རྒྱུས་དེ་གི་འགྲེལ་བཤད་བཏབ། མི་གང་ག་བང་བསྒྲིགས། ཨ་ནི་ཁ་ཤས་རྔ་བརྡུང་། ཁ་ཤས་དུང་འབུད། ཁ་ཤས་སྦུག་ཆུ་སྒྲོག་འོ་འདི་འདྲ་ཞིག་འདུག་བ། ཁོང་ཚོས། མི་མགོ་བརྡུང་མི་གི་པས་ཐད་རེ་པས་ པེ་རེ་འཐེན་ཕར་འཐེན་ཚུར་འཐེན་སྐྲ་ཕུད། ཕལ་ཆེར་འདུག་སེ་བཏུང་བྱས་དེ་ནི་དེ་གི་དེ་གཞུག་གུ་རྫོགས་རྫོགས་བར་བཏུང་། ད་བཏུང་བའི་ཁོ་ཡག་བརྩི་གི་འདུག་ཨ། མ་བཏུང་ཁོ་ལ་ཡང་དགོང་དག་ཚུར་ཚོགས་བྱས་ཡང་དྲི་བ་ཡོད་ས་རེད། ཁྱོད་བཏུང་མ་སོང་། མ་བཏུང་རྒྱུ་མཚན་ག་རེ་རེད། ཡང་ཙི་ཏག་བཏང་། གང་བྱས་མ་བྱས་མ་བཏུང་པའི་ཐབས་མེད་མཁན་འདྲ་བོ་ཞིག་དེ་འདྲའི་གི་འཐབ་འཛིང་དེ་ཚར་གསུམ་ཙམ་བཏང་གི་འདུག་ཨ། དེ་འདྲས་བཏང་བྱས་ཨ་ནི་མི་དྲག་ག་དེ་གི་དེ་ག་པར་ཁྲིད་ནས་ཁྲིད་འགྲོ་གི་རེད། མི་ཤི་ལུང་པ་ཁོ་ལ་བཞག་གི་མ་རེད་ད། ཁ་ཤས་ཟེར་ན་རྩེད་ཐང་ལ་ལུས་པ་རེད་ཟེར་གི་རེད། ཁ་ཤས་ཟེར་ན་ཕར་ལྗང་ཁུ་ལ་ཁྲིད་པ་རེད་ཟེར་གི་རེད། ད་ངལ་རྩོལ་རྒྱུག་ག་ཁྲིད་པ་རེད་བ། དེ་ནས་བཟུང་ནས་ད་མི་དྲག་ག་མཐོང་ཡག་ཁོ་རང་ཡོད་མ་རེད། དེ་འདྲ་ཁོའི་ལུགས་སྲོལ་འདྲ་པོ་དང་པོ་འགོ་འདི་བཙུགས་ཀྱི་འདུག་ད་འདི་ན་མི་མང་གི་སྐྱོ་པོ་འདི་གའི་ནང་ནས་ཅིག་ཁོ་རང་ཚོ་གོ་གནས་འདྲ་པོ་ཅིག་སྤྲད། ཧྲུའུ་རེན་ཟེར་མཁན་འདྲ་པོ། ཨ་ནི་ཅིག་ཅིག་ཟེར་མཁན་འདྲ་པོ་མིང་འདྲ་པོ་ཞིག་བཏགས་བྱས་ནས། འདུག་སེ་བྱས་ནས་ཨ་ནི་ཁོ་ཚོ་སྐད་ཚུར་བསྐོང་། ཁོ་ཚོ་སྐད་དེ་ལ་སློབ་གསོ་སྤྲད། དེ་ནས་མར་མི་མང་ལ་སློབ་གསོ་སྤྲད། ད་གང་བྱས་མ་བྱས་རྒྱ་མི་ཁོ་རང་གི་སྲིད་ཇུས་དེ་ལག་ལེན་འཁེལ་ཡག་གི་ཆེད་དུ་འབད་བརྩོན་དང་པོ་ནས་འགོ་བཙུགས་པ་ནས་ད་ལྟ་ཡི་ད་ག་ཡིན་གྱི་རེད། ཁོའི་ལུགས་སྲོལ་དེ་རང་རེད། ད་གང་བྱས། ང་ཚོའི་ལུང་པ་དུ་མ་དམིགས་བསལ་འདི་འདྲའི་འདྲ་པོ་བྱས་སོང་ང་། ཁོས་དང་པོ་འགོ་བཙུགས་དུས། རྒྱ་གར་ལ་1959་ལོ་བོད་ལྷ་ས་ཤོར་ནས་ད་ཟླ་བ་གཅིག་ཙམ་བསྟན་ཡོད་ན་མེད་ན། དེ་འདྲ་ཅིག་ནས་བྲོས་ཕྱིན་རེད། ད་གནས་ཡག་འགྲུབ་མེད་པ་དེ་ནས་མར་བྲོས་བྱས་ནས་ལྷོ་པའི་ལུང་པ་ལ་བསྡད་པ་རེད། ལྷོ་པའི་ལུང་པ་ལ། ལྷོ་པའི་ལུང་པ་ལ་མི་རྒན་པ་འདི་གིས་བཏང་གི་བཏང་གི་བཏང་གི་ལོ་ཤོར་བ་འདི་གིས་ཉག་གི་ཉག་གི་རེད་བྱས་སོང་། ད་འདི་རྒྱ་གར་གྱི་གཡོག་པོ་རེད་ཤག་གི་ག་དྲག་ཅན་ག་ཡི་རེད་མི་འདུག་དེ་ཕོ་གསར་ལོ་ཆུང་བ་འདི་གིས་འདི་ཉག་ཁོ་ཚོའི་དོ་པོ་ཁུར་ནས་ལམ་ཁ་རྒྱ་གར་དུས་དུས་ལམ་ཁ་བཟོ་ཐུབ་མི་འདུག་བ། ལྷོ་པའི་ལུང་པ་ལ་མི་རྒས་པ་ཁེངས་ནས་དམག་མིའི་དུག་ལོག་ཡར་སྐྱེལ་འདྲ་ཤན་སྐྱེལ་དེ་འདྲ་བྱེད་ཡག་ཅིག་མ་གཏོགས། གཞན་དག་དེ་དུས་ལམ་ཁ་འཁྱོངས་མི་འདུག་གནམ་གྲུ་འགྲོ་བསྡད་བསྡད་ཚུལ་ཡོང་། འོ་དུ་མ་ལ་ད་ལོ་གཅིག་ཙམ་བསྡད་པས། དེ་ནས་མར་ཡོང་ནས་སྦ་ལ་སྤུངས་ཟེར་འདི་ཕྱིན། ད་ལྟ་ཨ་སམ་ཏིས་པུར་ཡར་བུད་འདུག་པ་ཅིག་ཤིང་ནགས་འདྲ་དཀྱིལ་ཐུག་ད་ཉི་མ་བསྡད་ལ་ཉི་མ་ད་ཞེ་དྲག་བསྡད་མེད། 15 16་ཅིག་བསྡད་ཡིན་ན་བསྡད་བྱས་ནས་ང་ཚོ་སྒང་ཏོག་ལ་ཤོག་ཁ་གཅིག་བཏང་སོང་ང་ཀུ་ལི་ལ། འོ་དེའི་ནང་ལ་ཐོ་བརྒྱབ་བྱས་སྒང་ཏོག་ལ་ཐོན་ཕྱིན། ད་སྒང་ཏོག་ལ་ལོ་ཁ་ཤས་ཤིག་བསྡད་པ་རེད། ནང་མི་དེ་མང་པོ་ཡོད་རེད། ད་པ་ཕ་ཡོད་རེད། ཨ་མ་ཡོད་རེད། སྤུན་ཀྱག་བུ་སྤུན་ཀྱག་གསུམ་ཡོད། བུ་མོ་གསུམ་དྲུག་དེ་འདྲ་ཡོད་རེད། མང་པོ་ཡོད་རེད། ད་ཁོང་ཚོ་ང་དེ་དུས་ཕར་འགྲོ་ཚུར་འགྲོ་བྱེད་བཞིན་མང་པོ་ཅིག་བྱས། ལོ་ཆུང་ཆུང་བྱས། རྒྱ་མི་བཙོན་ལ་བསྡད་བཏང་སོང་། དེ་བར་དུ་ལ་ཁོང་ཚོ་སྔོན་ལ་འགྲོ་བ་རེད་ད། ཁོང་ཚོ་སྔོན་ལ་ཕྱིན་བྱས་ནས་ཁོང་ཚོ་གཅིག་ལམ་ཁ་ལ་སྔས་མ་ངན་དེ་འདྲ་ཅིག་ཤོར། པ་ཕ་གྲོངས་མི་འདུག་ཅིག་ལ་དྭགས་ལ་འགྲོ་ཡི་ཟེར་ཕྱིན། ཀུ་ལི་ཁུལ་དུ་བ་ནས་ཀུ་ལི་གྲུབ་བསྡད་རྒྱུ། དེ་ནས་ལ་དྭགས་ལ་ཡར་འགྲོ་དུས་ལམ་ཁ་ལ་གྲོངས་བཞག་ཨ་མ་བསྡད་པ་རེད་མི་ཤེས། ད་དེ་ནས་ང་ཡོང་དུས་དེ་ང་ཧྲེང་ཧྲེང་འགྲོ་གི་རེད། གཞུག་གུ་གཞུག་གུ་སླེབས་རེད་བཙོན་ཁང་ལ། དགའ་རོགས་ཅིག་བཏགས་སོང་། དེ་ནས་མར་བཏང་། ཨ་ནི་སློབ་གསོ་འདྲ་ཞིག་བཏང་། ཁྱེད་རང་ཡག་པོ་ཞིག་རེད། ཡག་པོ་ད་ག་ཡི་རེད་མི་འདུག་པ་ཕ་མེད་པའི་གཞུག་གུ་ལ་ང་ལ་བཏང་ཡ་རེད་འདུག་ཨང་། འཐབ་འཛིང་དེ་འཇམ་པོ་རེ་བྱས་བཞག་བྱས་མི་ཤེས། ཁོ་གྲ་མ་འགྲིག་རེད་མ་ཤེས། དེ་བར་དུ་འདུག་པ་བྱས་ང་ཆོས་ཐོག་ཡོང་རྒྱུ་རེད། ང་གཞུང་ཡོང་དུས་དེ་ང་ཧྲང་ཧྲང་འདྲ་པོ་ཅིག་ཡིན། ད་ཁོང་ཚོ་སྤུན་ཀྱག་དང་ཕ་མ་དེ་ཚོ་སྔོན་ལ་ཕྱིན་པ་རེད། རྒྱ་གར་ལ། གཞུག་གུ་དུ་བ་རྒྱ་གར་སླེབས་ནས་ལོ། ཁོང་ཚོ་སྤུན་ཀྱག་དེ་ཚོ་ལོ་བདུན་བརྒྱད་ཐུག་མ་སོང་ད། ཐག་རིང་པོ་བྱས། ཁ་ཤས་ལ་དྭགས་ལ་ཕྱིན། ཁ་ཤས་སིམ་ལའི་སྦུག་ལ་ཕྱིན། ང་ཚོ་དམག་མི་ནང་ཡོད། དེ་དུས་སྒང་ཏོག་ནས་དམག་མི་བཏང་སོང་། དེ་དམག་མི་ནང་བསྡད་ཡོད། དེ་འདྲའི་གྲུབ་ཅིག་འགྲོ་རེད། ད་ང་ཚོའི་ལས་ཀ་གྲུབ་སྟེ། བཙོན་ཁང་ལ་ད་ཁོས། ད་དྲི་བ་ཁོ་སྡུག་ཤོས་འགྲོ་དེ་འདི་རེད་ད། ཨ་ནི་ཁྱོད་ཚོ་ག་རེ་བྱས་ནས་བྲོས་ཕྱིན་པ། བྲོས་དགོས་ཡ་རྒྱུ་མཚན་ག་རེ་རེད། ཨ་ནི་ཁྱེད་རང་ལ་དེ་འདྲའི་གི་སློབ་གསོ་རྒྱག་མཁན་འདྲ་པོ་སུ་སུ་ཡོད་རེད། དེ་དྲི་བ་ད་དང་པོ་འདྲ་པོ་དེ་རེད་ཁོང་ཚོས། ཨ་ནི་ཁྱེད་རང་བྱས་ན་ཨ་ནི་ང་ཚོ་ལ་ག་རེ་མཐོང་གི་འདུག་སྡུག་པ་འདྲ་པོ་ག་རེ་མཐོང་གི་འདུག་བྲོས་དགོས་ཡག་གི་རྒྱུ་མཚན་འདྲ་པོ་ག་རེ་མཐོང་གི་འདུག་དེ་འདྲའི་དྲི་བ་མང་པོ་སླེབས་ཀྱི་འདུག་ཨ། ཨ་ནི་དྲི་བ་དེ་ཚོ་ཡང་ད་གཅིག་གིས་ཙིག་ཙིག་བཤད། གཅིག་མགོན་ཁང་ནང་གི་གྲི་རྙིང་པ་འདྲ་པོ་དེ་འདྲ་ཁྱེར་ལྷ་ཁང་ནང་དུ་ཕར་ནས་དེ་ཚོ་སྐེ་ལ་ཉག་ཉག་བཏང་། བས་གཅིག་གི་ཙིག་ཙིག་ལུང་པ་གང་བཤད་འགྲིག་གི་འདུག་བ། ཨ་ནི་དེའི་སྐད་སྒྱུར་འགྲུབ་དུས་ཚོད་སྐད་གཏམ་ཧ་འགྲོ་དཀའ་ལས་ད་ཞེ་པོ་འདུག་ཕར་བཤད་རྒྱུ་ཕར་མ་གོ། ཚུར་བཤད་རྒྱུ་ཚུར་མ་གོ། དེ་འདྲའི་གི་དྲི་བ་མང་པོ་བཏང་གི་འདུག་ད་གཅིག་རྒྱུ་མཚན་ག་རེ་ཟེར་བྲོས་འགྲོ་དགོས་ཡ་རྒྱུ་མཚན་དེ། དེ་ཁྱེད་རང་ཚོ་ལ་སུས་ལབ་སོང་ཟེར་བྲོས་དགོས་ཡ་རྒྱུ་མཚན། དེ་དྲི་བ་མང་པོ་སླེབས་ཀྱི་འདུག་ད་དེ་ནས་ང་ཚོ་མར་བྲོས་ས་དེ་རྒྱ་གར་དམག་མི་ཏོག་ཙམ་ཡོད་རེད། དེ་ས་མཚམས་དེ་ལ་ང་ཚོ་དེ་ཕྱོགས་ལ་ད་ཁ་གྲབས་ཤིག་ལོག་འགྲོ་གི་ཡོད་རེད་པ། བྱས་ཙང་ད་རྒྱ་གར་དམག་མིའི་སྐོར་ལ་ཁོང་ཚོ་བསྡད་སྟངས་ག་འདྲས་བསྡད་འདུག་དམག་མི་ག་ཚད་འདུག་ག་ལག་ཆ་ག་རེ་ག་རེ་འདུག་ཟེར་འདྲ་པོ་དེ་འདྲའི་དྲི་བ་མང་པོ་སླེབས་ཀྱི་འདུག་ང་། དེ་ཚོ་ང་ཚོ་རྒྱུས་ག་ཡོད་མ་རེད། ང་ཚོ་དམག་སྒར་ནང་ལ་འགྲོ་གི་རེད་ཟེར་གྱི་འདུག་ཟེར། ཨ་ནི་གཅིག་གིས་དགྲ་ག་དེ་གས་དེ་གཅིག་ད་བཙོན་ཁང་ནང་ལ་ཕལ་ཆེར་ཤི་ཡ་རེད་ཟེར། དེ་འདྲའི་གི་སྐད་ཆ་དེ་ང་ཚོ་ལ་གོ་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བྲོས་འགྲོ་དགོས་རེད། ཁྱེད་རང་ཚོ་ཁམས་ཕྱོགས་ལ་ག་རེ་བྱས་ན་མ་བྱས་ན་དེ་ང་ཚོ་ལ་བཤད་ཡ་ཡོད་མ་རེད། སྐད་ཆ་འདི་འདྲ་གོ་ཡོད་རེད། དེ་ང་ཚོ་བྲོས་པ་རེད། འོ་དེ་འདྲའི་འདྲ་པོ་དེ་འདྲ་བཤད་ཡོད་རེད། ད་ཕར་ལན་འདྲ་པོ་དེ། ང་ཚོ་དྲི་བ་དེ་འདྲ་རེད་ད། སྤྱིར་བཏང་ད་བྲན་གཡོག་ཟེར་ང་ཚོའི་ལུང་པ་འདི་མ་དེ་འདྲའི་བས་སྡུག་ཅག་བྲན་གཡོག་ཅིག་ད་ཡོད་མ་རེད། ད་ཡིན་ནའི་ད་ལུང་པ་ཁོ་རང་ལུགས་སྲོལ་འདྲ་པོ་ག་རེ་ཡིན་ཟེར་ན། མི་ཚང་དགྲ་ག་ཁྲལ་ཟེར་མཁན་དེ་ལ་ཁྲལ་འཇལ་ཟེར་དུས་དེ་ལ་ཨ་ནི་མི་དང་ཅིག་མང་པོ་ཅིག་ཁོ་ལ་བདག་བསྡད་ཀྱི་འདུག་ཨ། དེ་འདྲའི་ཏོག་ཏོག་ཙམ་ཡོད་རེད། ད་ཡིན་ནའི་ཅིག་གི་ཞེ་དྲག་གི་ཡང་ཅིག་གི་ལུང་པ་གཞན་དག་འདྲ་པོ། ཨ་ནི་ཅིག་གི་དཔོན་པོ་དྲག་ག་འགྲོ་ཅིག་སྐུ་དྲག་གི་རྒྱུད་པ་འདྲ་པོ་དེ་འདྲའི་གི་ཅིག་གི་ཚེ་གཡོག་དེ་མནར་གཅོད་དེ་འདྲའི་ད་ང་ཚོ་དུ་མ་ཡོད་མ་རེད། ད་ཡོད་པ་ད་ཏོག་ཏོག་ཙམ་ཡོད་རེད། ད་ཅིག་མི་ཚང་དྲག་ག་ཚོ་ལ་མི་དགུ་10་15་དེ་འདྲ་ཡོད་ཀྱི་རེད། གསར་བརྗེ་ཟེར་མཁན་དེ་ད་གཞུག་གུ་བཙུགས་པ་རེད། 60་ནང་དུ་བ། 59་ལོ་ལ་མ་རེད། ད་གསར་བརྗེ་ཟེར་མཁན་དེ་གཞུག་ལ་བྱུང་འདུག་བ། དེའི་སྐབས་ལ་ད་ང་ཚོ་བྲོས་ཚར་རེད། གསར་བརྗེ་དེ་གཞུག་ལ་65་རེད་འགྲོ་དུ་བ་ཡིན་པའི་སྐད་ཆ་རེད། ང་ཚོ་དེ་འདྲའི་སྐབས་ལ་རེད། ང་ཚོ་དུ་མ་གསར་བརྗེ་ཟེར་གཞན་དག་ག་ཡེ། དེའི་སྐབས་ལ་འགོ་ཚུགས་ཡོད་མ་རེད། གསར་བརྗེ་གཞུག་གུ་བྱུང་འདུག་བ། ང་ཚོ་ད་རྒྱ་གར་སླེབས་ཚར་རེད་དེ་དུས། ད་ང་ཡོང་དུས་ང་དམག་མི་ནང་ནས་མར་ཡོང་རེད་བ། དེ་དུས་འདིར་སླེབས་དུས་དེ་ལ་འདི་ཀེམ་འདི་ཚོ་ག་ལ་གང་འཚམ་བརྒྱབ་ཚར་ཤག་ཤིང་ནགས་བསྡད་མི་འདུག་ཅིག་འབུ་འདྲ་འདྲ་བརྒྱབ་པ་རེད། གཙང་མ་བཟོས་པ་རེད་ཅིག་ཟེར་ཡག་ཞིག་འདུག་མི་ཞུ། ང་སླེབས་དུས་དེ་ཕལ་ཆེར་ཅིག་དེ་ཀེམ་དང་འདི་ཚོ་གང་ག་བརྒྱབ་ཚར་ཤག་ང་སླེབས་དུས་མི་འདུག་ང་71་དུ་བ་རེད་བ། 71་དུ་ཡིན་དུ་བ་རེད། ད་དེང་སང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ག་ནས་ཧ་ལས་པའི་སྐྱིད་པོ་རེད། ད་དངོས་གནས་དྲང་གནས་ད་འདི་ལས་ལྷག་སྐྱིད་པ་ཅིག་ད་སོ་སོའི་ལུང་པ་ལ་བསྡད་ནས་ཨེ་ཡོང་བསམ་བསམ་འདྲ་ཅིག་རེད། ད་ཁྲལ་འུ་ལག་གིས་ཟེར་མཁན་ནི་ཡོད་མ་རེད། ཁྱོད་འདིར་ཕྱིན་ཆོག་རེད་འདིར་ཕྱིན་ཆོག་མ་རེད་ཟེར་མཁན་ནི་ཡོད་མ་རེད། ད་ཅིག་སོ་སོའི་དཀའ་ལས་ཁག་ཤོས་འགྲོ་དུས་ཟ་ཡ་བཏུང་ཡ་དེ་རེད། དེ་གྲ་སྒྲིག་བྱུང་ན་ཧ་ལས་པའི་སྐྱིད་པོ། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདི་ལས་སྐྱིད་པོ་ཅིག་ཡོང་ཡ་མེད་པ་ཅིག་རེད་ད། ད་སྡུག་ཤོས་སེམས་ཁྲལ་ཆེ་ཤོས་འགྲོ་དུས་ད་སོ་སོའི་ལུང་པ་དེ་ད་རང་དབང་འདྲ་པོ་མ་རག་པ། ད་ལོ་རྒས་ལ་སོང་ཐུག་ད་དེ་སེམས་ཁྲལ་དངངས་སྐྲག་ཆེ་ཤོས་འདྲ་པོ་དེ་རེད། ལོ་ཆུང་བ་ཚོ་གི་བོད་པའི་གི་ཅིག་གི་ལ་རྒྱ་འདྲ་པོ་དང་སོ་སོའི་མི་རིགས་ཀྱི་ཅིག་ཞེན་ཁོག་འདྲ་པོ་དེ་ཞེ་དྲག་མེད་པ་བྱས། དེ་འདྲའི་གི་བློ་ཕམ་བསྡད་འདུག་ག་མ་གཏོགས་ད་གཞན་དག་ཅིག་ང་རང་ཚོ་ད་དཔེ་མི་སྲིད་སྐྱིད་པོ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཧ་ལས་པའི་སྐྱིད་པོ་རེད། ད་འདི་ལས་ཀ་སྐྱིད་པོ་ཡོང་ཡག་ཁོ་རང་ཡོད་མ་རེད། ད་མི་ལ་སྤྱིར་བཏང་ཁ་ཤས་ཁ་ཤས་ཚོད་ཡོད་ཀྱི་མ་རེད། ཡང་སྐྱིད་པོ་མེད་པ་དེ་འདྲ་ཡོད་སྲིད་ཀྱི་རེད་རོ། ད་ང་རང་ནི་ཧ་ལས་པའི་སྐྱིད་པོ་རེད་བསམ་གྱི་ཡོད། ཞོགས་དགོང་མེད་པར་སྨོན་ལམ་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་བར་ཆད་མེད་པ་ཤོག་ད་ང་ཚོའི་སྐབས་ཀྱི་བསམ་བློ་བཏང་སྟངས་དང་དེང་སང་གཞོན་སྐྱེས་ཀྱི་བསམ་བློ་བཏང་སྟངས་ད་ཁྱད་པར་ཞེ་པོ་ཤོར་ས་རེད་ད། ཨ་ལས་ལུང་པ་ཁོ་རང་གི་ནང་གི་ཆ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ལོ་ཆུང་བ་ཚོ་ལ་དགོས་མཁོ་ད་ཅིག་འདྲ་མ་འདྲ་ད་ཅིག་དགོས་ཡ། ཨ་ནི་སོ་སོ་སྐྱིད་པོ་བཏང་ཡ་སྣང་བ་སྐྱིད་པོ་བྱེད་ཡ་གི་དགོས་མཁོ་མང་པོ་ཅིག་ཡར་རྒྱས་ཕྱིན་བསྡད་ཡོད་རེད་པ། ད་ང་ཚོའི་སྐབས་ལ་དེ་འདྲའི་ཟེར་ག་ཡོད་མ་རེད། ད་ཅིག་གི་བསམ་བློའི་ནང་ལ་ཅིག་ད་ཅིག་གི་བོད་རང་བཙན་ཞིག་ཐོབ་ན་བསམ་བསམ་དེ་འདྲའི་གི་བསམ་བློ་འཁྱེར་བྱས་ནས་ད་ཅིག་བོད་གཞུང་གི་ལས་ཀ་བྱས་ནས་ཅིག་སེམས་པ་རྣམ་དག་ལྷག་བསམ་རྣམ་དག་དེ་འདྲའི་བྱེད་ཡག་གི་བསམ་བློ་ཞིག་མི་ཤོད་མི་སྲིད་ཟེར། ད་ཅིག་གི་ང་ཚོ་ལ་ཡ་ཅིག་གི་སྐྲག་སྐྲོག་བྱེད་ཡག་གི་དུས་ཚོད་རག་ཡོད་མ་རེད། ད་དེང་སང་ཕོ་གསར་མོ་གསར་ཚོ་ཆ་རྐྱེན་འདྲ་པོ་དེ་བཟང་དག་འདྲ་པོ་ཆོད་དེ་འདྲའི་གི་དེ་ལ་མགོ་འཁོར། ཅིག་གི་བོད་མི་རིགས་ཀྱི་ལ་རྒྱ་དང་ བོད་མི་རིགས་ཀྱི་ད་ཅིག་རིག་གཞུང་དང་ཆོས་དང་འདི་ཚོ་སྲུང་སྐྱོབ་བྱེད་ཡག་ལ་ཡ། ད་ཞེ་དྲག་ཧང་སོང་ཤོར་ཚར་རེད། ད་ང་ཚོ་སྐབས་དང་བྱས་ན། ད་ང་ཚོའི་སྐབས་ལ་ཆོས་ལ་ཧ་ལས་པའི་དད་པ་གུས་བརྩི་ད་ཞེ་པོ་ཡོད་རེད་བ། ད་དེང་སང་གཞོན་སྐྱེས་ཀྱིས་དེ་ཙམ་ཅིག་གིས་དམིགས་བསལ་དོ་སྣང་གནང་གི་མི་འདུག་ག་ད་མི་ཁ་ཤས་ནི་ཡག་ཐག་ཆོད་ཡོད་རེད་མ་ཤོད། ཧ་ལས་པ་ཅིག་གིས་ད་ང་ཚོ་ནང་བཞིན་གྱི་ད་སོ་སོའི་རིག་གཞུང་ལ་བདག་པོ་རྒྱག་ཡག་དང་། སོ་སོའི་བོད་མིའི་ལ་རྒྱ་ཟིན་ཡག་དང་། ད་ནང་བཞིན་གྱི་ཅིག་གིས་བོད་གཞུང་བཀའ་དགོངས་དང་འདི་ཚོ་ཆ་ཚང་སྒྲུབ་ཡག་དང་ཅིག་འདི་ཚོ་ད་ང་ཚོའི་སྐབས་ཅིག་ཁུ་རུ་བུ་རུ་ཡག་ཐག་ཆོད་ཡོད་རེད། ད་དེང་སང་གཞོན་སྐྱེས་ཚོ་ཚོགས་འདུར་ཤོག་ཟེར་ནས་ཕེབས་ལ་མ་ཕེབས་བྱས། ཨ་ནི་དོན་དག་འདི་ཚོ་ཞེ་དྲག་མགོ་མ་ཚོས་བྱས། དེ་འདྲའི་མང་པོ་འདུག་བ་ལ། ད་ཁྱད་པར་ད་ཞེ་པོ་ཡོད་རེད། ད་གཞོན་སྐྱེས་དང་རྒན་འཁོགས་བར་དུ་ལ་ད་ཧ་ལས་པའི་ཁྱད་པར་ཡོད་རེད་ད། ད་ཡིན་ནའི་ང་ཚོ་དེང་སང་སློབ་གསོ་བརྒྱབ་ནས་ནི་ཞེ་དྲག་ཉན་གྱི་མི་འདུག་ཨང་། ཁ་ཤས་ཀྱིས་ནི་ཁྱེད་ཚོ་ཁ་བཙུམས། ལུང་པ་སྐྱེལ་མཁན་འདི་རེད་ཟེར་མཁན་འདི་འདྲ་བཤད་ཀྱི་འདུག་ཨང་། ད་ལུང་པ་སྐྱེལ་ཟེར་ནས་མི་དབང་ཆེ་ཆུང་ཤོར་ནས་འགྲོ་རྒྱུ་ཁེལ་བ་རེད་མི་ཤེས། ང་ཚོ་སྐྱེས་པ་ད་ག་ཡི་མ་རེད་ད་ལ། ཁོ་དབང་ཆེན་དབང་མེད་ཤོར་རེད་བ། སྟོབས་ཤུགས་ཆེ་ཆུང་ཤོར། ཁ་གཏད་བཅག་ནས་བཅག་མ་ཐུབ་འགྲོ་རྒྱུ་ཁེལ་བ་རེད་མ་གཏོགས། ཁྱད་པར་ཏོག་ཙམ་ཡོད་རེད།